མཁན་སྤྱི་འཐུས་ཆུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་ཕྱི་དྲིལ་ལས་ཁུངས་ཀྱི་དམིགས་བསལ་འདི་བཙན་སྐུལ་ཨང་གསུམ་པ་ཆབ་སྲིད་ཀྱི་ལས་གཞི་ཟུར་འཛར་བཞི་པ་ནང་ལ། འདི་བོད་དོན་ད་ག་རང་ཡིན། སྤྱི་འཐུས་ཚང་མ་ལ་ལ་འོང་། བོད་དོན་ཞུ་གཏུག་ལས་འགུལ་གྱི་འདི་ནང་ལ་དངུལ་འབོར་དཔེ་མ་སྲིད་ཕོན་ཆེན་པོ་ཅིག་འདུག་དེ་སྔ་དངུལ་འབོར་འདི་སྤྱིར་བཏང་ཞེ་དྲག་མི་འདུག་གང་ཡིན་ཟེར་ན་འབུམ་55ལྷག་ཙམ་ཞིག་མི་འདུག་འདི་གས་འདི་ནང་ནས་འགྲོ་སོང་འབུམ་གཅིག་དང་ལྷག་ཙམ་ཞིག་འབུམ་གཅིག་དང་སྟོང་ཕྲག་25མ་ཞིག་འགྲོ་མི་འདུག་ལྷག་བསྡད་འདི་འབུམ་53ཅིག་ལྷག་བསྡད་ཤག་ད་ད་ལྟ་བཀའ་འཁྲོལ་ཞུ་ཡ་འདི་འབུམ་343་69,250། ག་ས་དངུལ་འབོར་འདི་དཔེ་མ་སྲིད་ཆེན་པོ་ཧ་ལམ་འབུམ་300ལྷག་300མ་ཟིན་ཅིག་བཀའ་འཁྲོལ་ཞུས་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ཞུ་གཏུག་ལས་འགུལ་འདི་ད་དེ་སྔ་མ་འདྲ་བ་ག་རེ་ག་རེ་བྱེད་ཡ་རེད་པས། ཡང་ད་ལྟ་འདི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ལབ་ཞིག་འདུག་འདི་ཚོ་མི་ཚང་མ་ལ་ནི་ཅིག་ལས་འགུལ་སྤེལ་ཡ་གི་ཐོག་ནས་འགྲོ་སོང་བཏང་ཡ་གི་ཆེད་དུ་དངུལ་རྩིས་བཀའ་འཁྲོལ་འདྲ་ཞུས་པ་རེད་པས། ཡང་འདི་མ་ཡིན་པ་ག་འདྲ་རེ་བྱུང་། འབུམ་300མ་ཟིན་ཅིག་བཀའ་འཁྲོལ་ཞུ་དགོས་ཡ་འདི་ག་རེ་ཡིན་ན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱི་དྲིལ་གྱི་དམིགས་བསལ་རྩིས་འགོ་གི་ད་དང་པོ་དེ་ཡིན། རྩིས་འགོ་དང་པོ་དེ་ལ་ཟུར་འཛར་གཉིས་པ་ལ་བལྟ་ཡོང་དུས་དེ་ཚོ་ཚང་མ་གསར་པ་གསར་བྱུང་རེད་ཤག་ད་ག་ནང་བཞིན་གྱི་རྩིས་འགོ་གཉིས་པ་བོད་ཀྱི་བརྙན་འཕྲིན་དང་གསར་འགྱུར་ཚན་པའི་ལས་གཞི་ཟེར་བའི་ཟུར་འཛར། ཟུར་འཛར་ལ་བལྟ་ཡོང་དུས་ད་དེ་ནས་བའི་ཤིན་ཏུ་རྩིས་འགོ་བཞི་འདུག་བཞི་ནང་ལོགས་ནས་ད་ང་འདྲ་ཡིན་ན་གལ་ཆེ་ཤོས་དེ་མཐའ་མ་དེ་སྤྱི་ཚོགས་དྲ་རྒྱའི་གི་ལས་གཞི་ཟེར་དེ་སྤྱི་ཁྲི་2000མ་ཟིན་བཞག་མི་འདུག་ད་སྤྱི་བཏང་དྲ་རྒྱ་ཟེར་གྱི་དེ་ད་ངོ་དེབ་དང་དེ་ཚོ་ཚང་མ་ཡིན་གྱི་རེད་བསམ་གྱི་འདུག་ཡིན་ན་དེ་ཚོ་དེང་སང་ཁྱབ་རྒྱ་ཆེན་པོ་ཡིན་དུས་དེ་ལ་འགྲོ་སོང་དཔེ་ཉུང་ཉུང་བཞག་བཞག་འདུག་དེའི་གོང་ལ་གློག་བརྙན་བཟོ་སྐྲུན་དེ་ཚོ་དེ་ལ་ས་ཡ་1མ་ཟིན་ཙམ་བཞག་བཞག་འདུག་དེ་ཚོའི་དེ་ལ་ངས་བརྒྱ་ཆ་100དེང་སང་དྲ་རྒྱ་ཧར་གྱི་མྱུར་པོ་ཡིན་དུས། དྲ་རྒྱ་གི་དུས་རབས་རེད། དེ་ལ་ལས་གཞི་དེ་ལ་ཏོག་ཙམ་སྤར་ཆ་ག་རེ་བཟོ་ན་བྱས་ན་ཡག་པོ་མ་སྤྱི་ཁྲི་2000ག་གེ་འདང་གི་མ་རེད་གསུངས་པའི་ཚོར་བ་ཡོད། དེ་ག་ནང་བཞིན་གྱི་རྩིས་འགོ་གསུམ་པ་ཆབ་སྲིད་ཀྱི་ལས་གཞི་གི་ཟུར་འཛར་བཞི་པ་ལ་བལྟ་ཡོང་དུས་ད་དེ་ནང་ལ་རྩིས་འགོ་གཉིས་འདུག་རྩིས་འགོ་དང་པོ་དེ་དབུ་མའི་ལམ་གྱི་གོ་རྟོགས་ཀྱི་ལས་འགུལ་དེ་རེད་ཤག་ད་དེ་ངས་རྒྱུན་ལྡན་ཞུ་བསྡད་དགོས། ད་རེས་ཡང་སློབ་གྲྭ་ཁག་རེད། མཐོ་སློབ་ཁག་དེ་དབུ་མའི་ལས་འགུལ་གོ་སྤེལ་ལ་ང་འདྲ་ཡིན་ན་དགག་བྱ་གང་ཡང་མེད། རེད་དེ་དེ་ཟབ་སྦྱོང་སྤྲད་མཁན་དེ་ཆོས་རིག་ཁྱབ་ཁོངས་ཀྱི་ལས་བྱེད་ཀྱིས་སྤྲད་ཀྱི་ཡོད་རེད་དང་། ཡང་ན་དེང་སང་གི་ག་རེ་ཟེར་དབུ་མའི་ཡིན་ཟེར་ཟོལ་ལ་རྒྱག་འདུག་གི་དེ་ཚོ་རེད། དེ་ཚོ་ཡིན་ན་ང་དེ་ནམ་ཡང་ངོས་ལེན་མེད། མེད་པའི་རྒྱུ་མཚན་དེ་ད་འདི་ན་ལ་ནམ་རྒྱུན་དབུ་མའི་ལས་འགུལ་སྤེལ་མཁན་འགོ་བཙུགས་མཁན་དབུ་ཁྲིད་མཁན་ཚོགས་གཙོ་འགན་བཞེས་མཁན་གྱིས་དེ་ནི་དབུ་མའི་ལས་འགུལ་ཨ་མའི་ལས་གཞི་དེ་གི་ད་གྲུབ་འབྲས་ཐེབས་ཀྱི་མེད་པ་ཞལ་བཞེས་གསོན་པོ་འདི་དྲི་བཅས་ར་བ་འདི་ནང་གསུངས་ཚར་བ་ཡིན་དུས་དེ་ཚོ་རིགས་ཀྱི་ཟབ་སྦྱོང་སྤྲད་དགོས་ཡོད་ན་ངོས་ལེན་དེ་ནམ་ཡང་བྱེད་ཐུབ་ས་མ་རེད། ད་ཕྱི་དྲིལ་ཁྱབ་ཁོངས་ཀྱི་དབུ་མའི་གི་ལས་འགུལ་གྱི་ཚོགས་ཆུང་ཡོད་བསྡད་པ་དེ་ཚོ་གི་ལས་འགུལ་སྤེལ་དགོས་ཡོད་ན་འགྲིག་གི་འདུག་ཅེས་ཏེ། ད་ག་ནང་བཞིན་གྱི་དེའི་འོག་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཟེར་མཁན་དེ་ལ་ད་ས་འབུམ་ས་ཡ་གསུམ་དུ་དེ་ནི་ས་ཡ་34ལྷག་ཙམ་ཞིག་བཞག་བཞག་འདུག་ད་དེ་ཧ་ཅང་ཕོན་ཆེན་པོ་རེད་ཤག་དེ་དུས་ད་ད་ལོ་ལ་དེ་འདྲའི་གི་ལས་འགུལ་ག་བ་ག་བ་ལ་སྤེལ་རྒྱུ་འཆར་གཞི་རེད། ལས་འགུལ་གྱི་ངོ་བོ་ག་རེ་ག་རེ་རེད། རྒྱ་ཧ་གང་དང་གང་ལ་སྤེལ་ཡག་གི་འཆར་གཞི་ཡོད་ཟེར། དེ་ཚོ་ངེས་པར་དུ་ལན་གསུང་དགོས་འདུག་ད་ནང་བཞིན་གྱི་རྩིས་འགོ་ད་ལྔ་པ་དྲུག་པ་བདུན་པ་དེ་ཚོ་ཚང་མ་ལས་གཞི་གསར་པ་རྐྱང་རྐྱང་ན་ཧ་ལམ་རེད་ཤག་ཁྱད་པར་དུ་དེ་ནི་རྩིས་འགོ་ལྔ་པའི་གི་དང་པོ་དེ་ལྔ་པའི་འགོ་ཁྲིད་དེ་ས་ཡ་1རེད། དེའི་འགོ་དེ་ས་ཡ་1ལྷག་ཙམ་རེད་ཤག་དེ་ནི་དེའི་ལྔ་པ་དེ་རེད། བརྒྱད་པ་དེ། འབྲས་ལྡན་དང་འབྲས་ལྡན་ཁང་གི་མཛོད་ཁང་རྒྱ་སྐྱེད་ཟེར་གྱི་དེ་ཚིག་དེ་ང་ན་ན་ཁྱད་མཚར་ཞེ་པོ་ཚོར་གི་འདུག་འབྲས་ལྡན་ཁང་ཁོ་རང་མཛོད་ཁང་ཆགས་ཀྱི་མ་རེད་པས། འབྲས་ལྡན་ཁང་དང་མཛོད་ཁང་ཟེར་མཛོད་ཁང་ཟེར་ལོགས་ཀ་ཟེར་ཡོད་རེད་པས། ངས་ལྟ་ན་འདི་འབྲས་ལྡན་ཁང་གི་ནང་ལོགས་ལ་དངུལ་རྫས་དང་ད་ཅ་ལག་དེ་ཚོ་ཡར་རྒྱས་གཏོང་བའི་ཆེད་དུ་ད་ཕལ་ཆེར་མིང་པོ་འདི་བཞག་ཡིན་གྱི་རེད་བསམ་གི་མི་འདུག་མ་གཏོགས་འབྲས་ལྡན་ཁང་ཁོ་རང་ལ་མཛོད་ཁང་ཞིག་ག་འདྲ་ཡོད་རེད་དེ། དེ་དུས་ཚིག་དེ་སྡེབ་སྦྱོར་དེ་ཡག་པོ་ཞིག་མི་འདུག་སྤྱིར་བཏང་ད་རེས་གང་ལ་ཆོག་ཚུལ་འབྲས་ལྡན་ཁང་དེ་ཕྱི་རྒྱལ་ཁག་ནས་ཕན་ཆོད་དེ་ཚོ་ཡིན་ན་དངོས་གནས་དྲང་གནས་འདི་བོད་པ་ལ་ངོ་སྤྲོད་བྱས་ཏེ་འབྲས་ལྡན་ཁང་ནས་ལྷག་པ་ཟིག་ངས་དངོས་གནས་ཚོར་གི་མི་འདུག་ཕྱི་རྒྱལ་ཁག་ནས་ཕེབས་ནས་ཡིན་ན་རེད། བོད་པ་ཕེབས་པ་ཡིན་ན་རེད། ལམ་སང་འབྲས་ལྡན་ཁང་འགྲོ་འོང་དུས་བོད་པ་གི་གནས་སྟངས་དེ་ཧ་ལམ་ག་ལ་གང་འཚམ་གི་ངོ་སྤྲོད་བྱེད་ཐུབ་ཡ་ཞིག་ཆགས་ཀྱི་འདུག་དེ་ཡིན་དུས་འདི་ཡག་པོ་འདུག་དེ་དུ་གཤམ་དུ་སྤྱིར་བཏང་འབྲས་ལྡན་ཁང་གི་ལས་བྱེད་ལ་ངས་ཞུ་མྱོང་། ད་རེས་སྡིངས་ཆའི་འདི་སྒོ་ནས་ཞུ་གི་ཡིན། དེ་ནས་འབྲས་ལྡན་ཁང་དེ་སྤྱིར་བཏང་ཕྱི་ལོགས་ཀྱི་ངོ་སྤྲོད་བྱེད་གཅིག་པོ་མ་ཡིན་པ་ཚིག་ཡོང་སྒོ་བསགས་ས་ཞིག་བཟོ་ཐུབ་ས་རེད་ངས་དྲན་གྱི་ཡོད། གང་ཟེར་དེའི་ཟུར་ལ་འབྲས་ལྡན་ཁང་གི་ནང་གི་ཅ་ལག་གི་གནད་དོན་ཡིན་ན་རེད། བོད་པའི་གི་ཅ་ལག་ཡིན་ན་དེ་ཚོ་ཙག་ཙིག་རིགས་བཙོང་ཡས་བཞག་ན་ ཁྱད་པར་དུ་བྲིས་དེབ་དེ་ཚོ་གོ་ནང་ལོགས་ལོ་རྒྱུས་ཡོད་པ་བཟོ་འདྲ་བོ་བྲིས་དེབ་དེ་ནི་བཙོན་ཡོད་ན་ཡག་པོ་ཡོད་ས་རེད། ད་ལྟའི་ཆ་ནས་བོད་ཀྱི་སྟོད་ལ་དེ་འོག་འཇུག་འདྲ་བོ་དེ་ནི་གཉིས་ཀྱི་འོ་བཙུགས་ཡ་འདུག་དེ་ཚོ་ཡང་ང་རང་ངོ་ཤེས་པ་བརྒྱུད་ནས་མང་པོ་ཉོས་སོང་། དེ་དུས་མ་འོངས་པ་ཚེ་ཡོང་པ་ས་ས་ཡོང་100%དེ་ན་ལ་གནས་སྟངས་ཅ་ལག་ཚར་ཚར་བཙོང་ཡ་ཞིག་བཞག་བཞག་ན་དཔེ་མི་སྲིད་པའི་ཡག་པོ་འདུག་ཁྱད་པར་དུ་ཇ་འཐུང་ས་ཞིག་བཟོས་འདུག་དེ་ནི་རྩ་བ་རང་ནས་ཡག་པོ་མི་འདུག་སྔས་མ་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གུང་ཁྲན་གྱི་ཇ་འཐུང་ཡ་དེ་འདྲ་བཞག་བཞག་འདུག་དེ་མཚུངས་ཀྱི་ལྟ་ཡག་འདུག་འདི་ག་རེ་ཟ་ང་ཚོ་སྔོན་མ་བོད་ཀྱི་དེ་ནི་ཡུམ་བུ་བླ་སྒང་ནང་བཞག་འདུག་དེ་ལྕགས་ཁོ་རང་དེ་རྒྱ་གུང་ཁྲན་ཏང་གི་དེ་འདྲ་བཞག་བཞག་འདུག་དེ་ཚོ་ཡག་པོ་མི་འདུག་ཇ་འཐུང་ས་གཉིས་བརྗེ་བོ་དེ་ར་བ་དང་མཐུན་པའི་ཐོག་ནས་ཚིག་དཔལ་འབྱོར་ཡོང་ཁུངས་དེ་100%ཡག་པོ་བཟོ་ཐུབ་ས་རེད་ཚོར་བ་བྱུང་། དེ་དུས་དེ་འདྲ་ཞིག་བཟོ་ཐུབ་ན་ཡག་པོ་འདུག་ཅེས་ཞུ་ཡ་གཅིག་དེ་ཡིན། དེ་ནས་དེ་དང་གཤམ་དུ་འབྲེལ་ནས་ག་རེ་ཅིག་ཞུ་འདོད་བྱུང་ཟེར་ན། དཔལ་ལྡན་སྲིད་སྐྱོང་ད་ཕྱི་ལོགས་ལ་ཞེ་དྲག་ཕེབས་ཡ་མི་འདུག་ཟེར་དེ་ནས་ལབ་སོང་། དེ་དང་ངས་རྩ་ནས་ཡག་པོ་མཐོང་གི་མི་འདུག་བློ་གཟུ་བོར་དུ་བཤད་ན་བཀའ་ཤག་སྐབས་གོང་མ་ལ་ཡང་སྲིད་སྐྱོང་ཕྱི་ལོགས་ལ་ཕེབས་ཀྱི་མ་རེད་ད་ལབ་མཁན་བྱུང་སོང་། ཕེབས་ཉན་གྱི་མ་རེད་ལབ་མཁན་བྱུང་སོང་། ངས་འདི་རྗེས་འདི་སྒོ་ནས་སྤོབས་པ་ཆེན་པོའི་ངང་ག་རེ་ཞུ་སོང་ཟེར་ན། དཔལ་ལྡན་སྲིད་སྐྱོང་ཁོ་ག་རེ་ཡིན་ནའི་མེད་ན་སྲིད་སྐྱོང་ཡིན་ནའི་རེད། འདེམས་ཐོན་སྲིད་སྐྱོང་ཡིན་ནའི་རེད། ག་རེ་ཡིན་ནའི་རེད། ད་ལྟའི་གང་ལྟར་བོད་ས་ཡ་དྲུག་ཟེར་ན་མི་འདུག་བཙན་བྱོལ་སྤྱི་ཚོགས་ཀྱི་འབུམ་1་ལྷག་ཟེར་གི་འགོ་ཁྲིད་ཟེར་ན་མི་འདུག་ཆབ་སྲིད་འགོ་ཁྲིད་ཡིན་དུས་ངེས་པར་དུ་ཕྱི་ལོགས་ཕེབས་དགོས་རེད་དྲན་གི་ཡོད། སྲིད་སྐྱོང་གཅིག་པོ་མ་རེད། བཀའ་བློན་རྣམ་པ་ཕེབས་དགོས་འདུག་སྤྱི་འཐུས་རྣམ་པ་ཡང་མང་ཙམ་ཕེབས་ཐུབ་པ་གི་ངེས་པར་དུ་དགོས་འདུག་ཞུ་ཡ་ཡིན། ཡིན་ན་ཡང་། ད་རེས་གང་གི་སྐུ་ཁ་ཤས་གསུངས་སོང་། བཀའ་སྔོན་མའི་གི་སྲིད་སྐྱོང་དེ་ཕྱི་ལོགས་ཕེབས་ཡ་མང་དྲགས་འདུག་འགྲོ་ཡ་མི་འདུག་ཟེར་ནས་ངོ་རྒོལ་བཤད་བསྡད་ལ། དེ་རིང་ཕེབས་དགོས་འདུག་ཟེར་ནས་སྲིད་སྐྱོང་ལ་དཔེ་ལེགས་བཟོ་འདྲ་བོ་དང་ངོ་དགའ་དཔེ་ལེགས་བཤད་མཁན་བྱུང་སོང་། དེ་ཚོ་དྲང་པོ་མ་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཕབ་ཡིན་པའི་གི་སྐྱབས་མཆོད་ཟེར་མཁན་དེ་ཚོ་རེད། དྲང་པོ་དྲང་རྐྱང་འགྲོ་དགོས། ཕེབས་དགོས་ན་སྔོན་མ་སྲིད་སྐྱོང་ཕེབས་མི་ཉན་ལ་ད་ལྟ་སྲིད་སྐྱོང་ག་རེ་བྱས་ནས་ཕེབས་དགོས་ཟེར་རེ་སྐུལ་ཞུ་དགོས་རེད། དྲང་པོ་དྲང་རྐྱང་ཞུ་དགོས་རེད། བཀའ་སྔོན་མ་ལ་སྲིད་སྐྱོང་ཕེབས་དགོས་ཟེར་ན་རྒྱབ་སྐྱོར་བྱེད། ད་ལྟ་ལ་སྲིད་སྐྱོང་ཕེབས་དགོས་རེད། ག་ཚོད་ཕེབས་དགོས་ན་ཕེབས་དགོས་རེད། ཁོ་སྲིད་སྐྱོང་རེད། ཆབ་སྲིད་ཀྱི་མི་སྣ་རེད། དེ་མ་ཕེབས་ན་ག་རེ་ཕེབས་དགོས་རེད། དེ་དམག་དཔེ་རེད་བཞུགས་དགོས་རེད་ཟེར་ནས་དེ་སྔོན་མ་གི་དཔེ་དེ་བཞག་དེ་ཐུག་ནས་ཚིག་གི་མི་འདུག་ཕེབས་རོགས་གནང་ཟེར་མི་དེ་ནི་མང་ཙམ་ཕེབས་རོགས་གནང་ཟེར། ག་ཚོད་གོ་སྒྲིག་བྱས་ན་ཕེབས་རོགས་གནང་ཟེར་ཞུ་དགོས། གྲོས་ཚོགས་ར་ཡིན་དུས་ནི་ཚང་མ་ཡང་ཕེབས་དགོས་འདུག་ཟེར་ཞུ་ཡ་ཡིན། དེ་ཡིན་དུས་བློ་གཟུ་བོ་ཐོག་ནས་བཤད་དགོས་ཧ་ཅང་གལ་ཆེན་པོ་གཅིག་དེ་རེད། གཉིས་པའི་ཆ་ནས་དེ་ནི་ང་གངས་ཅན་སྐྱིད་གཤོངས་མི་གཅིག་གིས་ག་རེ་སྐུ་ངོ་སྤྱི་འཐུས་གཅིག་གིས་གངས་ཅན་ར་བའི་ནང་ལ་ལོ་10-15བསྡད་ནས་ཁོ་ལོ་རྒྱུས་དཔོན་པོ་ཡིན་ཟེར་བཤད་བྱུང་། ད་དེ་དུས་གད་མོ་ནས་ཟེར་རེད་དྲན་གི་འདུག་བོད་ཀྱི་ལོ་རྒྱུས་ཀྱི་དཔོན་པོ་ང་ཚོ་འདྲ་བོ་བྱེད་དགོས་རེད། དང་པོ་ལོ་རྒྱུས་བོད་ཀྱི་དཔོན་པོ་བྱེད་ཆོག་ལ། བོད་ཀྱི་ལོ་རྒྱུས་བྲི་མཁན་ཡང་ཡིན་ལ། གཞིས་བྱེས་གཉིས་ཀྱི་སྐུ་མཚམས་ཡང་ཡིན་ལ། གཞིས་བྱེས་གཉིས་ཀྱི་རྒྱུས་མངའ་ཡང་ཡོད། ལོ་རྒྱུས་བྲིས་ཡོད་ལ་དཔོན་པོ་ཡང་བྱེད་ཀྱི་ཡོད། སྡིངས་ཆའི་སྐོར་ལ་ཤོག་ག་ས་ག་ནས་ཤེས་དགོས། ཁྱད་པར་དུ་གངས་ཅན་སྐྱིད་གཤོངས་ལ་ལོ་ཧྲིལ་བོ་དྲུག་དེའོ། ལོ་ཧྲིལ་བོ་དྲུག་གི་ཉམས་མྱོང་དང་ལྡན་པའི་དེབ་ཞིག་བྲི་བཞིན་པ་ཡིན། དེ་ཚོ་ལོ་རྒྱུས་ཀྱི་དཔོན་པོ་ཟེར་མ་གཏོགས། གངས་ཅན་སྐྱིད་གཤོངས་ནང་ལ་ཆབ་སྲིད་འཁྲབ་གི་འཁྲབ་གི་ལ་ལོ་རྒྱུས་ཀྱི་དཔོན་པོ་ཡིན་ཟེར་གྱི་དེ་གད་མོ་ཤོར་ཟེར་རེད་ཞུ་ཡ་ཡིན། དེ་འདྲ་བོ་རེད་དེ། ངོ་དེབ་ནང་ལོགས་དང་བརྡ་དང་ཐ་སྙད་ཡག་པོ་མི་ཤེས་མཁན་ཞིག་གི་ལོ་རྒྱུས་ཀྱི་དཔོན་པོ་ཅི་འདྲ་ཟེར་བསྡད་དགོས་རེད་ཟེར་ཞུ་འདོད་བྱུང་སོང་། སྐབས་དེ་དུས་ངས་མཆན་ཡང་མང་པོ་རྒྱག་ཡིན། ཁྱེད་འདི་རིང་གི་ལས་བྱེད་ཞིག་གི་ལོ་རྒྱུས་དག་ཆ་མེད་པའི་རྒྱུ་མཚན་ཆི་རེད་ཟེར་དེ་ཚོ་ང་ངོ་དེབ་ནང་དཔལ་ལྡན་ཚོགས་གཙོས་བི་ལོག་གཏོང་ཚར་སོང་། མཆན་རྒྱག་ས་མེད་མཁན་བཟོ་ནས། བྱས་ཙང་དེ་ཚོ་གི་ལོ་རྒྱུས་ལ་ལོ་15-16གི་གཞུང་ཞབས་སྐུ་རྐྱང་གི་དེ་བརྡ་དང་ཐ་སྙད་ཡག་པོ་བྲི་མི་ཤེས་མཁན་ཞིག་གི་ལོ་རྒྱུས་ཀྱི་དཔོན་པོ་ཅི་འདྲ་བསྡད་དགོས་རེད། ད་རེས་གོང་ལ་ཞུ་བ་ནང་བཞིན་གྱི། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གཅིག་དེ་མ་སྨད་ཀྱི་བཤད་བཀའ་གཏོང་ཟེར་གྱི་ཚིག་17ཉིད་དེ་ལོ་རྒྱུས་ཀྱི་དཔོན་པོ་ཅི་འདྲ་བསྡད་དགོས་རེད། ལོ་རྒྱུས་ཀྱི་དཔོན་པོ་བྱས་ཞིག་དེ། བོད་བཙན་པོ་རིམ་བྱོན་ནས་བཟུང་སྟེ་ད་ལྟའི་བར་ལོ་རྒྱུས་གང་འདྲ་ཡིན་ན་དེ་འདྲའི་གི་གཞི་བཞག་ཐོག་ནས་ལོ་རྒྱུས་བཤད་ནས་འགྲོ་དགོས་པ་རེད་མ་གཏོགས་ལོ་རྒྱུས་རྩ་ནས་མགོ་མི་ཚོས་མཁན་ཞིག་གི། སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་ལྟར་འགྲོ་བཞིན་པ་དེ་དམིགས་བསལ་དེ་རྩིས་དང་འབྲེལ་བ་མེད་པའི་གི་བཀའ་མོལ་གསུང་བསྡད་ཀྱི་འདུག་བྱས་ཙང་འདི་ག་དུས་གསུང་དགོས་ཀྱི་ཡོད་མེད་དང་ག་དུས་གསུང་མི་དགོས་པ་འདི་ཡང་ཤེས་ཀྱི་མེད་པའི་བཟོ་འདྲ་ཅིག་རེད་ཤག་ཨ་ནི་འདི་དེ་འདྲའི་མི་གཅིག་གིས་གཞན་ལ་ལབ་བསྡད་པ་ཡིན་ན། ཨ་ནི་སྟངས་འཛིན་དང་གྲོས་ཚོགས་ཀྱི་འགྲོ་སྟངས་དེ་ག་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ། ལས་རིམ་རྣམ་གཞག་དང་ད་ག་ས་ར་དེ་ནས་བཀའ་ག་རེ་གནང་པ་ཡིན་ནའི་གི་རྩིས་ཀྱི་རང་གི་ཐོག་ལ་དངུལ་རྩིས་དང་འབྲེལ་བའི་ཐོག་ལ་བཏང་རོགས་གནང་ཞེས་བྱས་ཞུས་པ་རེད། ད་དེ་ཉན་གྱི་མེད་པ་ཡིན་ན་ཉན་མཁན་དེ་ཁྱེད་རང་ཚོ་རེད་མ་གཞི་ང་དེ་ནས་རེ་རེ་ལ་ཡ་ཐག་པ་འཐེན་ནས་བསྡད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙ་ནས་རེད་བ། སྤྱི་འཐུས་ནང་ཁུལ་གྱི་ང་ཚོས་ཅིག་སྤོ་ལོ་ཞུ་ཡས་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་གི་དེ་གས་དེ་ང་ཚོ་ཏིས་པ་ཅིག་ཁ་ར་བཟོད་བསྲན་འདྲ་བོ་ཅིག་གནང་། རེད་བ། ཨ་ནི་དེའི་ཐོག་ནས་ང་ཚོ་དངུལ་རྩིས་ཐོག་ལ་ཕེབས་པ་ཡིན་ན་ང་ཚོས་དེ་འདྲ་ཁྲིམས་སྒྲིག་གི་ཐོག་ལ་དུས་ཚོད་དེ་མང་ང་བཏང་ཐུབ་ཡས་ལ་ཡང་ང་ཚོའི་རེ་བ་ཅིག་ཡོད་རེད། དེ་ཡིན་དུས་ངེས་པར་དུ་དགོངས་པ་བཞེས་རོགས་གནང་ཞུ་གི་ཡིན། དགོངས་པ་མ་བཞེས་པ་ཡིན་ན་བྱེད་ཡས་གང་ཡང་མི་འདུག་ད་ཚོགས་གཙོ་གཉིས་ལ་ཡ། རེད་བ། དེ་ནས་འབོད་སྐུལ་ཞུ་ཡས་དེ་ང་གཉིས་གཉིས་ཀྱི་ལས་འགན་རེད། འབོད་སྐུལ་དེ་ཚོགས་གཙོས་ཞུས་གནང་སོང་། དེ་ལ་འདི་གཙོ་སྐྱོང་བྱེད་མཁན་གྱི་རིམ་པ་ཞུས་པ་ཡིན། ངེས་པར་དུ་དགོངས་བཞེས་གནང་རོགས་གནང་ཞུ་གི་ཡོད། ལགས་འོང་། མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་སྲིད་སྐྱོང་མཆོག་སྐར་མ་གཅིག་ཞུ་རོགས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་བཀའ་མོལ་མགྱོགས་པོ་གསུངས་པའི་སྐབས་ལ་གསལ་པོ་ཅིག་གོ་ཡོད་མེད་མི་ཤེས་ཏེ། ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་བབ་དེ་སྲིད་སྐྱོང་ཡིན་ནའི་རེད། བདམས་ཐོན་སྲིད་སྐྱོང་ཡིན་ནའི་རེད། དེ་འདྲ་ཅིག་གསུངས་སོང་། ཨ་ནི་བདམས་ཐོན་སྲིད་སྐྱོང་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ན། ཕར་ཡང་འགན་འཁྱེར་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་མིན་པ་ཡིན་ན་ནི་དེ་གྲོས་ཚོགས་ཀྱི་ལས་རིམ་ནས་ག་ཚོད་རེད། ཡིག་ཚང་ནས་མར་འཐེན་གནང་རོགས་གནང་ཞེས་ཞུ་ཡ་ཡིན། གལ་སྲིད་དེ་ལ་ཡ་འཐེན་གནང་གི་མེད་གསུངས་པ་ཡིན་ན། གལ་སྲིད་དེ་གསུངས་ཡོད་ན་རེད། ད་ངའི་གོ་ཡ་དེ་དེ་འདྲ་ཞིག་གོ་སོང་། གལ་སྲིད་དེ་འདྲ་གསུང་གི་ཡོད་པ་ཡིན་ན་ཨ་ནི་ངོས་ལེན་ཁོ་རང་མེད་པ་ཡིན་ན་མ་འོངས་པར་ལན་འགན་རྒྱབ་མ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་ཞེས་དེ་ཞུ་ཡ་ཡིན། མུ་མཐུད་ནས་གསུང་རོགས་གནང་། མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་སྤྱི་འཐུས། དཔལ་ལྡན་ཚོགས་གཙོ་མཆོག་ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་བར་དུ་སྲིད་སྐྱོང་ཡིན་པ་ངོས་འཛིན་བྱས་ནས་ག་ས་ག་ལ་བཤད་བསྡད་ཡོད། སྲིད་སྐྱོང་ལ་ངོ་རྒོལ་བྱེད་ཐུབ་མྱོང་། ངོ་རྒོལ་མ་བྱེད་ཟེར་ནས་ལབ་བསྡད་མཁན་གྲས་ཡིན། ད་ད་ལྟའི་སྲིད་སྐྱོང་ངོ་ངོས་འཛིན་བྱེད་མི་འདུག་ཟེར་ག་ལབ་པ་རེད། དེ་མཁྱེན་དགོས་དགོས་རེད། སྲིད་སྐྱོང་སྤྱིར་བཏང་གི་མཁྱེན་དགོས་དེ་དཔེ་གལ་ཆེན་པོ་རེད། ག་བ་ཡིན་ན་མཐའ་གཅིག་ལ་སྲིད་སྐྱོང་ངོས་འཛིན་བྱས་ནས་ད་ལྟའི་བར་དུ་དཔལ་ལྡན་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་ཟེར་བྱས་དེ་ག་ཡིན་ན་ངོས་འཛིན་བྱེད་ཐུབ་དགོས་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་གསུངས་པའི་སྐབས་ལ་ངས་ཞུས་པ་ཡིན། ངས་ཡག་པོ་ཅིག་གོ་མེད་ན་མ་གཏོགས་ཅིག་གིས་ངའི་གོ་ཡ་འདི་ནང་ལོགས་ལ་སྲིད་སྐྱོང་ཡིན་ན་འདྲ་འདུག་བདམས་ཐོན་སྲིད་སྐྱོང་ཡིན་ན་འདྲ་འདུག་དེ་གསུངས་སོང་། དེ་གསུངས་ཡོད་རེད་ཡོད་མ་རེད་དེ་གསུང་དགོས་ཀྱི་རེད། དེ་མ་གཏོགས་ཅིག་ད་ལྟ་བར་དུ་ཕན་ཚུན་ངོས་འཛིན་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟ་བཀའ་མོལ་འདི་གསུང་གི་ཡོད་པའི་སོང་ཙང་དེ་གི་གནས་སྟངས་དེ་ག་རེ་རེད། དེ་གསུངས་ཡོད་ན་ནི་གསུངས་མེད་ན་ནི་གསུངས་མེད་གསུངས་པ་ཡིན་ན་ཁོ་གནས་སྟངས་གཅིག་རེད། གསུངས་ཡོད་པ་ཡིན་ན་གསུངས་ཡོད་པའི་གི་གནས་སྟངས་ཀྱི་འོག་ནས་ཐག་གཅོད་ཅིག་དགོས་རེད་མ་གཏོགས་ཅིག་གི་ཨ་ནི་དེ་འདྲའི་གསུངས་བྱས་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལྷག་ནས་ད་དུང་མུ་མཐུད་ནས་འགྲོ་བསྡད་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་ཞེས་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། ལས་རིམ་རྣམ་གཞག་ལ་ལས་རིམ་རྣམ་གཞག་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་རྣམ་གཞག་ངའི་ལས་རིམ་རྣམ་གཞག་དེ། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་རྣམ་གཞག་དེ་སྤྱི་པ་རང་ལ་ཕན་ཡག་གི་ཀུན་སློང་ཅིག་འཁྱེར་ནས་ཞུ་གི་ཡོད། ད་ལྟ་ཁོང་གི་ཕྱག་སྦྲེལ་སྤྱི་འཐུས་ཀྱི་ཀུན་སློང་ལ་དོགས་པ་གང་ཡང་མེད། ཡིན་ན་ཡང་བཀའ་མོལ་གསུང་དུས་ཙམ་པ། ཨ་ནི་ཁོ་རང་བོད་གཞིས་བྱེས་གཉིས་ཀྱི་བོད་མི་ས་ཡ་6་གི་སྐུ་ཚབ་ཡིན་ལབ་ནས་དེ་དུས་ནས་གསུང་མྱོང་ཡོད་རེད། ཡིན་ན་ཡང་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་བཙན་བྱོལ་བོད་མི་འབུམ་གཅིག་གི་འགོ་ཁྲིད་རེད་གསུང་གི་འདུག་དེ་ཀུན་སློང་ལ་ད་གཅིག་དེ་མེད་དེ། ང་ཚོ་འོས་བསྡུ་གི་ལམ་ཁ་ཡོད་མེད་ཅིག་རེད་མ་གཏོགས། ང་ཚོ་དཔལ་ལྡན་སྲིད་སྐྱོང་དབུས་པའི་གི་ཚོགས་གཙོ་སྦྲེལ་པོ་དང་སྤྱི་འཐུས་ཚང་མ་ལོ་བོད་མི་ས་ཡ་7་ཡིན་ན་འདྲ་6་ཡིན་ན་འདྲ་དེ་གའི་གི་ཚབ་མཚོན་སྐུ་ཚབ་ཆགས་ཀྱི་ཡོད་པ་རེད། བཙན་བྱོལ་གྱི་མི་འབུམ་གཅིག་གི་དབུ་ཁྲིད་རེད་ཟེར་ཡ་དེ་ཕྱིར་འཐེན་བྱེད་རོགས་བྱེད། དེ་ཆབ་སྲིད་ཀྱི་གནད་འགག་ཆེན་པོ་མཐོང་གི་འདུག་དེ་ཞུ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་གསལ་ཁ་གཏོད་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་དཔལ་ལྡན་ཚོགས་གཙོ་མཆོག་ལ་ལས་རིམ་རྣམ་གཞག་སྟེར་ཡ་གཅིག་དེ། དཔལ་ལྡན་སྲིད་སྐྱོང་ཁ་སང་བཀའ་མོལ་གནང་ཡ་ག་ཚོད་དབྱིན་ཇིའི་སྐད་རྐྱང་རྐྱང་སྐྱོར་དེ་མང་པོ་བྱུང་། ཚིག་ཐོ་རྒྱབ་གཡས་གཡོན་ཚང་མས་མཐོང་སོང་། 20་རྩ་ག་རང་གི་དབྱིན་ཇིའི་སྐད་སྐྱོར་སོང་། དེ་ལ་ཐོན་ནས་བཀའ་འཁྲོལ་མ་ཞུས་ནས་ཞུས་སོང་། དེ་ལ་དཔལ་ལྡན་ཚོགས་གཙོ་རང་ལ་གནས་རིགས་ལས་རིམ་རྣམ་གཞག་གཅིག་ཡིན། ད་ག་ནང་བཞིན་གྱི་ངས་ག་རེ་ཞུས་ཡོད་མེད་ལ་མ་ལྟོས་པའི་སྤོབས་པ་ཆེན་པོའི་སྒོ་ནས་ཞུ་གི་ཡོད། གང་ལ་བཤད་གི་བཤད་ཡོད་ན་འདྲ་མེད་ན་འདྲ་ད་ག་རང་རང་འཇགས་བྱས་ཡིན་མིན་ཕྱིར་འཐེན་བྱས་པའི་ཚིག་མེད་ཟེར་གཅིག་དེ་ཡིན། ད་ག་ནང་བཞིན་གྱི། སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ལས་རིམ་རྣམ་གཞག་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་གྱི་ད་ལྟ་འདེམས་ཐོན་སྲིད་སྐྱོང་ཟེར་ཚིག་དེ་མར་འཐེན་དགོས་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་སོང་། དེ་ངེས་པར་དུ་མར་འཐེན་དགོས་ཀྱི་འདུག་གལ་སྲིད་དེ་མེད་པས་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། འདེམས་ཐོན་སྤྱི་འཐུས་གསུངས་ཡོད་པ་ཡིན་ན། སྲིད་སྐྱོང་གསུངས་ཡོད་པ་ཡིན་ན་དེ་ང་ཚོས་འཐེན་ཡས་བྱས། རེད་བ། མུ་མཐུད་ནས་གསུང་རོགས་གནང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་ལ་ཞུས་ཚར་ཡིན། ག་རེ་བཤད་ཡོད་ན་མེད་ན་ཤག་ཏུ་ལྟ་ཡ་རེད། ངས་བཤད་པ་དེ་རང་འཇགས་ཡིན། དེ་ཡིན། དེ་དང་གཤམ་དུ་ད་རེས་གོང་ལ་ལས་རིམ་རྣམ་གཞག་དང་པོ་བསྟན་མཁན་དེ་གིས་ཁ་མཆུ་ཆེན་པོ་ལྷག་བསྡད་རེད། དགེ་རྒན་དང་སློབ་གྲྭ་གང་ཚ་ལ་དབུ་ཅན་དབུ་མེད་མཉམ་དུ་ཁྲིད་བསྡད་མཁན་དེ་གང་ཟག་དེ་དང་དེ་རིགས་ལ་ཤེས་ཡོན་ག་ཚད་ཡོད་ས་རེད། དེ་ཡིན། ད་ཡིན་ན་འདང་རྒྱག་ནས་ཞེ་དྲག་ལས་རིམ་རྣམ་གཞག་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུང་དོན་གསུངས་སོང་། གསུངས་པ་དེ་ཁས་ལེན་བྱས་ནས་མར་ཕྱིར་འཐེན་གནང་དགོས་རེད་མ་གཏོགས། ད་ངས་དེ་རང་འཇགས་ཡིན་ཟེར་བྱས་མུ་མཐུད་ཕེབས་ན་རྩ་བ་ཉིད་འགྲིག་གི་མི་འདུག་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངའི་མིང་ཆ་ཚང་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ཡིན། འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། ཡིན་ཞུ་ཡ་ཡིན། དེ་འདྲ་ཡིན་དུས་ངེད་ཀྱི་ལས་རིམ་རྣམ་གཞག་འདི་ག་རེ་ཞུ་དགོས་ལབ་ན། ཚོགས་གཙོ་གིས་ག་རེ་གསུངས་སོང་ཞུས་པ་ཡིན་ན། འདི་གལ་སྲིད་བཤད་ཡོད་པ་ཡིན་ན་ཕྱིར་འཐེན་བྱེད་ཀྱི་ཡིན་གསུངས་སོང་། འདི་དེ་ད་ག་རང་མཚམས་བཞག་ན་འགྲིག་གི་འདུག་བ། ད་འདི་ལས་རིམ་རྣམ་གཞག་འགོ་ནས་བཏོན་ཕན་ཐོགས་ག་ཡ་མི་འདུག་བ། དོ་བདག་གིས་ཡིན་གཅིག་མིན་གཅིག་ང་འཐེན་གྱི་ཡིན་ལབ་དགོས་ཡ་མི་འདུག་ད་ག་རང་ལ་ངོས་ལེན་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་མུ་མཐུད་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་གང་ལ་ཞུ་ཚར་བ་ཡིན། དཔལ་ལྡན་སྲིད་སྐྱོང་ངེད་ལ་ཡོད་མེད་དུ་དངོས་གནས་བཟོ་ན་དཔལ་ལྡན་སྲིད་སྐྱོང་ཁོ་རང་མཁྱེན་གྱི་ཡོད་ཀྱི་རེད། དེ་ལས་ལྷག་པ་ང་ཞུ་འདོད་མེད། ད་ག་ནང་བཞིན་གྱི་ད་རེས་གང་ལ་ལས་རིམ་རྣམ་གཞག་བལྟས་བསྡད་ཚང་མ་དེ་མ་ཁ་ནག་རྐྱང་རྐྱང་རེད་ཞེས་ཞུ་བ་ཡིན། མ་ཁ་ནག་ཁ་ནག་ཆགས་ནས་གྲོས་ཚོགས་ག་ནས་ཆགས་སོང་། སྤྱི་ཚོགས་ར་ཡིན་དུ་ལོ་ངོ་60་གི་རིང་ལ་སློབ་གྲྭ་ནང་ལ་དབུ་ཅན་དབུ་མེད་གཉིས་ཆ་མེད་བསྡད་མཁན་གྱི་དེ་ནས་དབུ་ཅན་དབུ་མེད་གཉིས་མཉམ་དུ་སྤྲད་བསྡད་མཁན་ཚང་ག་དེ་འདྲའི་གི་ཤེས་ཡོན་གྱི་ ཁྱོད་ཞུ་རོགས་གནང་། ད་ག་ནང་བཞིན་གྱི་ལས་རིམ་རྣམ་གཞག་བལྟས་བཞིན་པ་དེའི་འོག་སྦེལ་ཀོབ་པའི་ནང་ལོགས་ལ། ས་གནས་འགོ་འཛིན་ནང་ལ་ལོ་ཚོད་ཁྲི་ཁ་སླེབས་སོང་ལབ་མཁན་དེ་རེད། ཁྲི་ཁ་ཡོད་མེད་ངས་ཁ་ཚོ་དཔལ་ལྡན་སྲིད་སྐྱོང་ལ་གསལ་བཤད་ཀྱི་དེ་བྱེད་གི་མི་འདུག་དེ་ཚོ་གལ་ཆེན་པོ་རེད་ད། གནད་འགག་ཆེན་པོ་རེད་ད། ན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྤྱི་འཐུས་གང་ཟག་དེ་གིས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་འདེམས་ཐོན་སྲིད་སྐྱོང་ཞེས་པ་དེ་ཁོ་རང་གིས་ངའི་བསམ་བློ་བཏང་ན་ཁོ་རང་ཤེས་པ་བསམ་གྱི་འདུག་དེ་སྔོན་ངོ་དེབ་སྒང་ལོགས་ལ། ཁོ་རང་གི་དཔལ་ལྡན་སྲིད་ཟུར་མཆོག་གི་པར་ཞིག་བཞག་ཅིག་སྲིད་སྐྱོང་མཆོག་ལ་འདྲི་གཅོད་བྱས་མི་གཅིག་གིས་ལན་འདེབས་ཐོན་པ་ལ་ཁོ་རང་གིས་ངའི་སེམས་པ་ནང་ནས་ད་ལྟ་རང་སྲིད་སྐྱོང་ད་ག་རང་ཡིན་ལབ་ནས་ཁོ་རང་ལབ་ཤག་དེ་ཚང་མ་ལ་ཁོ་རང་ད་ག་རང་བཤད་ཡོད་རེད་ཟེར་ཞུ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་དགོངས་པ་བཞེས་རོགས་གནང་། ཚོགས་གཙོའི་ཐོག་ནས་དེ་གསུངས་ཡོད་ན་ཕྱིར་འཐེན་ཡིན་ཞེས་ཞུས་ཚར་བ་ཡིན། ད་དེའི་ཐོག་ལ་ཡ་བཀའ་མོལ་དེ་མ་གནང་རོགས་གནང་། གཙོ་སྐྱོང་བྱེད་མཁན་ཐོག་ལ་ཡ་གོ་ཤེས་ཉན་ཤེས་དང་དེ་རིགས་ཅིག་ཡོད་པ་ཡིན་ན། དེ་མེད་པ་ཡིན་ན་ད་ག་རང་ལ་རྩོད་པ་བརྒྱབ་བྱས་དེ་རིང་མཚན་གང་ཞུ་ན་གང་ཅི་ཕྱི་དྲིལ་དེ་མ་ཚར་བར་དུ་བཏང་ཡས་མེད། དེ་ཡིན་དུས་ལས་རིམ་རྣམ་གཞག་ཞུ་ཡས་མེད། ང་ཚར་བ་ཡིན། དེ་ངས་དེ་བྱས་ཚར་བ་ཡིན། ད་ལྟ་ལས་རིམ་འདི་དང་འབྲེལ་བའི་ཐག་གཅོད་ཅིག་གཙོ་སྐྱོང་གིས་ཚར་བ་ཡིན་དུས་ཨ་ནི་དེའི་གི་ལས་རིམ་རྣམ་གཞག་ཞུ་གི་མེད། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡ་དེ་ད་གོང་གསལ་དང་འབྲེལ་ནས་ཏིས་འདི་ཆགས་སོང་སྟེ། ལས་རིམ་རྣམ་གཞག་ཟེར་ཡ་དེ་དཔལ་ལྡན་ཚོགས་གཙོ་མཆོག་ལ་ཕུལ་དགོས་ཀྱི་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ལ་ལས་རིམ་རྣམ་གཞག་ལ་ཐག་གཅོད་ཅིག་བྱས་ཚར་དེའི་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས་ཡང་བསྐྱར་བསྐྱར་དུ་ཞུ་ཡ་གི་ཐོབ་ཐང་དེ་ཡོད་མ་རེད། དེ་ལས་རིམ་རྣམ་གཞག་དེ་ཞུ་གི་ཡོད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་མུ་མཐུད་ནས་གསུང་རོགས་གནང་། རྩིས་དང་འབྲེལ་བའི་གསུང་རོགས་གནང་། ད་དེ་རྩིས་ཀྱི་ཐོག་ལ་ཕེབས་ཟེར་དུས་ཡང་དེ་གསུང་ཞུ་དོ། དཔལ་ལྡན་ཚོགས་གཙོ་མཆོག་ངའི་ངོ་དེབ་ནང་བྲིས་ཡོད། དཔལ་ལྡན་ཚོགས་གཙོ་མཆོག་སྲིད་སྐྱོང་ངས་ག་ས་དེ་སྔོན་མ་སྲིད་སྐྱོང་ལ་སྲིད་སྐྱོང་ཡིན། ད་ལྟ་སྲིད་སྐྱོང་ལ་སྲིད་སྐྱོང་ཡིན། སྔོན་མ་སྲིད་སྐྱོང་སྲིད་སྐྱོང་མིན་པ་ད་ལྟ་སྲིད་སྐྱོང་གར་སྔོན་མ་སྲིད་སྐྱོང་དེ་སྲིད་སྐྱོང་ཡིན་པ་ད་ལྟ་སྲིད་སྐྱོང་སྲིད་སྐྱོང་མིན་པ་ངས་གང་ཡང་བྲིས་མེད། སྤོབས་པ་ཆེན་པོ་ཡོད་ད། འཇིགས་སྐུལ་བྱས་ནས་ངོ་དེབ་གཉིས་གསུམ་ཡང་མེད། དྲ་ལམ་ཁག་ནང་འདྲ་མི་འདྲ་ཤེས་ཚོད་ངས་བྱས་མ་མྱོང་ད་ལྟ་བར་ལ། གང་ལྟར་ད་རེས་དཔལ་ལྡན་ཚོགས་གཙོ་གི་ལབ་པ་ནང་བཞིན་ངས་དེ་འགོ་གནས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་ངེད་ལ་ཡོད་མེད་དཔལ་ལྡན་སྤྱི་ཚོགས་ཀྱིས་གསལ་པོ་ཤེས་ཀྱི་རེད་ཟེར་ཞུ་ཡ་ཡིན། གཅིག་དེ་ཡིན། གཉིས་ནས། བོད་མི་ས་ཡ་དྲུག་གི་ཅིག་སྐུ་ཚབ་ཡིན་མེད་དུ། ཅིག་བཙན་བྱོལ་སྤྱི་ཚོགས་འབུམ་གཅིག་གི་སྐུ་ཚབ་ཡིན་མེད་བཤད་དེ་དེ་ཏག་ཏག་སོ་སོ་ངོས་འཛིན་བྱས་རེད། ངས་འདི་ནས་བཤད་པའི་སྤོབས་པ་ལ་ཅི་མ་རེད། ང་སྤོབས་པ་ཆེན་པོ་ཡོད། གཞིས་བྱེས་གཉིས་ཀྱི་སྐུ་ཚབ་ཡིན། ས་ཡ་དྲུག་གི་སྐུ་ཚབ་ཟེར་ན་འགྲིག་བཙན་བྱོལ་སྤྱི་ཚོགས་ནང་གི་འབུམ་གཅིག་ལྷག་ཡིན་ན་རེད་གཉིས་ལྷག་ཡིན་ན་དེའི་སྐུ་ཚབ་ཡིན། སྤོབས་པ་ཆེན་པོ་ཡིན། ལོ་རྒྱུས་དཔང་པོ་རྐྱང་ཟེར་གྱི་མེད། ལོ་རྒྱུས་དཔང་པོ་དངོས་གནས་ཡིན། ལོ་རྒྱུས་བྲིས་པ་པོ་ཡང་ཡིན། དེ་སུ་འདས་ན་འདྲ་མ་གནས་འདིར་ད་ག་རང་ཡིན། དེ་རིང་གསར་འདེབས་ཞིག་བྱས་པ་གཅིག་ལ་སྤྱིར་བཏང་ང་སྐད་མགོ་མཐོན་པོ་འདྲ་བོ་དེ་འདྲ་ཡོད་རེད། ཁ་ཅིག་ལ་ང་རང་ངོ་ཤེས་མཁན་ཁ་ཅིག་དེ་འདྲ་ལབ་མཁན་འདུག་སྐད་མགོ་མཐོ་དྲགས་འདུག་ལབ་མཁན་འདུག་དགོངས་སེལ་ཞུ་གི་ཡོད། ང་རང་འདི་གཤིས་ཀ་རེད་མ་གཏོགས་དེ་སྔ་གནས་གྲོངས་ནས་ཕྲག་དོག་མེ་འབར་ནས་སྤྲུལ་གཞི་དེ་ནང་རྒྱག་མ་མྱོང་། ད་ལྟ་ལས་རིམ་གནང་རྒྱུ་བལྟས་དེ་ཉིད་དེ་ཚོ་དྲག་གི་སྤྱི་ཚོགས་ནས་ར་ག་ལོག་གང་ཚ་གི་སྤྲུལ་དེ་ཉིད་དྲག་རེད་ད། ངས་ཚིག་ཚིག་བཤད་མ་མྱོང་། ད་ལྟའི་བར་སྐབས་16་ནས་ད་ལྟའི་བར་ལ་དྲ་ལམ་གཅིག་ནང་སྐད་ཆ་བཤད་མ་མྱོང་། གསར་འགོད་ཁག་དེ་མོ་བོ་ཨུ་ཚུགས་རྒྱག་གི་འདུག་ཨ་རིའི་འགྲོ་རེ་ལ་རྒྱག་གི་འདུག་དེ་ནི་ངས་བཤད་གི་མེད། ག་རེ་བྱས་སོང་ང་རང་གི་ཚིག་སྐད་མགོ་མཐོན་པོ་བཤད་དེ་ཉིན་འདྲ་བོ། ཚིག་གང་བྱུང་མང་བྱུང་འཐེན་འགྲོ་རེད། ད་དེ་ནི་ཡང་འཐེན་མང་འཐེན་ཆགས་འགྲོ། ད་ལྟ་བར་མ་བཤད་མ་མྱོང་། དེ་དུས་དཔལ་ལྡན་སྲིད་སྐྱོང་ཁོ་རང་དངོས་གནས་བཟོ་ནས་ངའི་གཤིས་ཀ་དེ་ཧ་གོ་གི་རེད་བསམ་གི་ཡོད་དེ། ད་དུང་ཡིན་རྒྱུ་མགོ་ཚིག་ལ་མ་ཚ་བག་ལ་ཉལ་བའི་བཟོ་འདྲ་བོ་བྱས་ན་མ་དགོངས་པ། ག་ལ་གང་ཚ་བཤད་འདོད་ཀྱི་འདུན་པ་ཡོད་ད་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ།